རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་ཁོ་ག་རེ་ཡིན་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ད་ལྟ་མོ་ཊ་ལེན་ག་འགྲོ་ཡ་ར། ཨ་ནི་དེ་རིང་བཟོ་ཚར་ཡོད་པའི་གི་ཨ་ནི་སྨོན་ལམ་ཡོད་ར། ཨ་ནི་ཁ་སང་ལབ་སོང་། དེ་རིང་བཟོ་ཚར་གི་རེད་ལབ་སོང་ར། ད་ང་ཚོ་གཉིས་ད་ལྟ་མར་འགྲོ་ཡ་ཡིན། ང་ཚོ་གཉིས་གོམ་པ་རྒྱག་འགྲོ་དུས་ཞོགས་པ་སྔ་པོ་སྔ་པོ་ཡ། འདི་གཉིས་མར་ལ་བི་རོཌ་ལ་འགྲོ། བི་རོཌ་ནས་བྷས་ནང་ལ་འགྲོ་ཡ་རེད་ཡ། བྷས་ནང་། རེད་རེད་རེད་རེད། བི་རོཌ་ནས་བྷས་ནང་ལ་འགྲོ་ཡ་ར། བྷས་ནང་ལ་འགྲོ་ཡ་རེད། བྷས་ནང་ནས་ཁ་ཐུག་བྷས་ནང་ཀང་ར། ཁ་ཐུག་ཁོ་རང་ཀང་ར་ལ། དེ་ཞོགས་པ་ཞོགས་པ། ཞོགས་པ་གོམ་པ་རྒྱག་ན་དཔེ་སྐྱིད་པོ། ཞྭ་མོ་དེ་ཡང་ཁ་ཅིག་ནས་གོན་ཡ་ལབ་དགོས། འདི་ཞྭ་མོ་མང་ན་ནམ་རྒྱུན་ཞྭ་མོ་གོན་དགོས་མ་ར། རེད་རེད་རེད། ཞྭ་མོ་གོན་ཡ་ཁ་ཅིག་ནས་གོན་ཟེར་ན་ཡང་མིན་ན་ལ་ཙི་དེ་ག་སེ་མགོ་ཉི་མ་ཚིག་དོ་ཡ། རེད་རེད་རེད། དེ་བྱས་ནས་ཞྭ་མོ་གོན་ཡིན། ནི་སྐྲ་དེ་ཡང་ཁྱིམ་ཚང་འདྲ་བོ་ཅིག་ཆགས་དེ་འདུག་རྒྱག་རྒྱག་འདྲ་བོ་ཅིག་འགྲོ། ནི་ཡང་ཞྭ་མོ་དེ་ཡར་གོན་ཡོད་པ། དེ་ང་ཚོ་སྔོན་མ་སྔོན་མ་དེ་དེ་ཚོ་ཡ། སྔོན་མ་སྔོན་མ་དེ་ནི་ཡང་མ་གོམ་པ་དཔེ་མང་པོ་རྒྱག་གི་རེད་ཡ། འོན་ཏེ་ལམ་ཁ་དེ་དེང་སང་རྦད་འགྱུར་བ་ཐེབས་ཤག་ར། ལམ་ཁ་དཔེ་ཁ་ལོ་ད་ཁང་པ་ངོ་དཔེ་སོ་སོ་ཤག་སྔོན་མ་དེ་ས་ཡི་ཚང་མ་དེ་ཁ་ཁུ་བྱེད་ཡོད་མ་ཡ། ཡ་ཡ་ད་དེ་འགྲོ་དེ་ཡོད་ར། དེ་ཁྱེད་རྣམ་པ་ཚོ་ནི་མཉམ་དུ་འགྲོ་ང་ཚོ་ཡ། ཨ་མ་ཞོགས་པ་གོམ་པ་རྒྱག་འགྲོ་འདི་ཡ་ཡི་སྐྱིད་པོ་དངོས་གནས་ཁོ་རང་། སྔོན་མ་སྔོན་མ་འདི་ཚང་མ་འདི་ལ་སྟོང་པ་སྟོང་པ་རེད་ཡ། ཁ་ཁུ་ཞོན་མ། ཨ་ལས་དེ་ལ་བརྩི་ཡ་བུ། དེ་ས་ཡི་དེ་ལ་བརྩི་ཡ་དེ། འདི་ཡང་པོ་ར་བྱ་ཤིང་རེད་གི་སྔོན་མ་ཡིན་ན། དེ་བྱ་ཤིང་མཐོང་ཡ་མི་འདུག་ཡར་རྒྱས་འགྲོ་ས་ར་ནི། དེ་ཁོར་ཡུག་པོ་ར་བརླག་འགྲོ་འདུག་ར། དེ་ཡར་རྒྱས་འགྲོ་ན་ཁོར་ཡུག་མ་བརྗེད་འགྲོ་འདུག་དེ་འདི་ཡིན་པ་ལ་ཕུཊ་བོལ་རྩེ་གི་རེད། དེ་ས་ཆ་སྐྱིད་པོ་ཡོད་ད་བི། ད་ང་ཚོ་དེ་ཉིན་མ་ལ་བི་རོཌ་ལ་འགྲོ་འགྲོ་རེད། བི་རི་རོཌ་ལ། བི་རི་རོཌ། ཨ་ནི་རྣམ་པ་ཚོ་ཨ་ནི་ཁ་ལོ་ད། དེ་རིང་ག་ལ་ཡ་ལ་ན་ང་ཚོ་འགྲོ་ཡིན་ན་ཡ། མོ་ཊ་ཅིག་འཕྲོ་བརླག་འགྲོ་ན། ཨ་ནི་འདི་ག་ལ་ཡང་། ལས་ཀ་ག་ཚོད་མང་པོ་བྱེད་དགོས་འདུག་ར། ཡར་རྒྱུག་མར་རྒྱུག་ཡ། ཨ་ནི། སེམས་ཤུགས་ཆག་གི་འདུག་མཚམས་མཚམས་ཡ། ཨ་ནི་བསམ་བློ་ཡག་པོ་ཅིག་བཏང་འདུག་ག་དུས་ཡང་། ཡོང་ཚོ་ད་ཁག་པོ་ཅིག་རེད་མི་འདུག་བསམ་གི་ར། གལ་སྲིད་ནད་པ་འདྲ་བོ་ཆགས་ཡོད་ན་ད། ཨ་ནི་ག་འདྲ་ཞེད་སྣང་ཚ་བོ་ཡོད་རེད་ཡ། མི་མི་ཚེ་ནང་ལ་འདྲ་མི་འདྲ་སླེབས་ཀྱི་རེད་ཡ། སྐྱིད་སྡུག་ལ་ཡ་བྱོས་ར། འོ་འདི་འདྲ་སོང་ཙང་ག་དུས་ན་སྐྱིད་པོ་ཅིག་བསྡད་ཡ་རེད་ཡ། རེད་རེད། ག་རེ་མོ་ག་རེ་ཆགས་ན་ཕེ་སི་བྱེད་ཐུབ་རེད་ཡ། ང་གཉིས་ཁ་སང་ག་བྱས་སོང་། ང་ཚོ་གཉིས་ཁ་སང་ཧང་ལ། ང་གཉིས་ཁ་སང་གཅིག་དེ་མིན་ན་མོ་ཊ་འཕྲོ་བརླག་ཤོར་ནས་མར་འགྲོ་ར། རེད་རེད་རེད། མོ་ཊ་འཕྲོ་བརླག་ཤོར་ཚར་མིན་ན་བཞག་བཞག་རེད། བཞག་བཞག་རེད་ག་སོང་ང་གཉིས་ད་དུང་སེམས་ཁྲལ་བྱས་ནས་ཡར་སླེབས་རེད། བྷ་སི་ནས་ཡར་སླེབས་ཡིན་པ། རེད་རེད་རེད། མོ་ཊ་གསར་པ་གསར་རྐྱང་གཅིག་སྐྲ་ག་ལ་རྒྱག་ཡོད་དོ། བསམ་ན་འཁོར་ས། བསམ་བཏང་ད། མོ་ཊ་རྒྱག་ཡོད་དོ། མི་ནི་ཁོང་ཚོ་ནང་ལ་མི་དོན་ཚ་མི་འདུག་ད། གད་ཁོ་མི་ཆགས་མི་འདུག་ཡང་གད་ཁོ་ཅིག་རེད་རེད། བསམ་ན་གཏོང་ད། ཨོ་མོ་ཊ་དེ་ཨ་འདྲ་ར་བསམ་སོང་ར། ང་ཚོ་ཅིག་དོན་དག་འདི་ཆུང་ཆུང་དཔེ་རེད་འདུག་བསམ་སོང་ཡ། དེ་འདྲ་སོང་ཙང་ནི་སེམས་ཁྲལ་དེ་ཉུང་འགྲོ་ཡ་ཡ། སྤྱིར་བཏང་སེམས་ཁྲལ་ལས་ཅིག་སླེབས་རེད་མི་ཚེ་ནང་ལ་ཡ། འདི་ག་དུས་ན་གདོང་ལེན་བྱས་རེད་ཡ། རེད་རེད། ཨ་ནི། མ་ན་མ་ཚ་ས་དེ་འོང་དེ་སྐྱིད་པོ་ཡིན་པ་ཚོར་དགོས་རེད་ཡ། དེ་ཡིན་ནི། ཨ་ནི་གཞན་པ་ག་རེ་འཕྲོ་བརླག་འགྲོ་འགྲོ་མོ་ཊ་བརྡབ་མོ་ཊ། ད་མ་རྩ་འགྲོ་དེ་འདྲ་མི་འདྲ་ཆགས་ཀྱི་ད་མི་ཚེ་ནང་། སེམས་ཁྲལ་བྱས་མ་ཊེན་ཤན་བྱས་མ་ཡ། ཚང་མ་མི་རྟག་པ་རེད་ཡ། ཨ་ནི་ན་ཚ་བྱུང་ན་ད་དཀའ་ངལ་འཕྲད་ཀྱི་རེད་ཡ། ཡིན་ན་ཡང་སེམས་ཤུགས་པའི་ཆག་ཡ་ཡོད་མ་རེད་ཡ། སྡུག་ཤོས་འོང་དེ་རེད་ར་མི་ཚེ་ནང་ལ་ཡ། གཞན་པ་འཕྲུལ་ཆས་རིགས་དེ་ཚོ་ཆག་ཡ་ཡོད་རེད་ཚང་མ་ཡ། འདི་འདྲ་སོང་ཙང་། སེམས་པ་ག་དུས་ནས་སྐྱོ་བཞིན་བསྡད་ཡ་རེད་ཡ། ཡ་ཡ་ད་ང་ཚོ་འགྲོ་བསྡད་ཡོད་དེ་ས་ཆ་དཔེ་སྐྱིད་པོ་ཡོད་རེད། འགྲོ་བསྡད་ད་ཉི་མ་སྔ་ཡོད། ཉི་མ་ཤར་སོང་དེ། ད་སྐྱིད་པོ་ཡོད་རེད་ས་ཆ་འདི་འདི་ས་ཡིན་འདུག་ཡ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་ལྡན་འདི། རྡོ་རྗེ་འཆང་རྡོ་རྗེ་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རུ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལས་ད་ཁོ་རང་གི་འདུན་པ་འདོན་ས་ད་ང་ཚོ་གཉིས་བསམ་དོན་ལྷུན་གྱིས་འགྲུབ་པ་དེ་རིང་མོ་ཊ་ཡ་ཁྲིད་སླེབས་རེད་ཡ། ཨ་ནི་ལས་ཀ་ཆུང་ཆུང་ལས་ཀ་དེ་ཡང་ཊེན་ཤན་དེ་བརླག་འགྲོ་གི་ར། ཨ་ནི་སྐྱིད་པོ་ཡོད་ར། སྐྱིད་པོ། ཨ་ནི་སོ་སོ་ག་རེ་ལས་ཀ་བྱེད་ན་ལས་ཀ་ཆ་ངེས་ཆུང་ངེས་བྱེད་ནི་བྱས་དེ་སྒྲུབ་ཆོག་ར་ར། རེད་རེད། འོ་འདི་རྐུབ་ལ་རྒྱུག་དེ་དགོས་མ་ར། ད་ལྟ་ཡང་འདི་རྐུབ་ལ་འགྲོ་དེ་དགོས་ར། ཅ་སེང་པོ་འདི་ག་ལ་འདི་གཉིས་མ་ལ་རྐང་ར་ཡའི་ཐག་རིང་པོ་ཡོད་རེད་ཡ། ཨ་འདི་ད་དེ་ག་དུས་ཡ། ཁ་ལོ་ར། ལམ་སང་ལམ་སང་འགྲོ་མཐོང་གོ་ར་ད་བི་ཌིའོ་ནང་ལ་ཡ། ང་ལས་ཀ་དངོས་གནས་བྱེད་དེ་དུས་ག་དུས་དཔེ་འདི་ཡོད་རེད་ཡ་ཁ་ལོ་ར། ཚ་ཡ་ཅང་མི་དགོས་ཅག་འོང་འདི་རེད་ར། འདི་ཅིན། ལས་ཀ་དེ་ཕར་དོན་དག་མགྱོགས་པོ་འགྲུབ་ན་ང་ཚོ་གཉིས་དགའ་ས་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་ད་ལྟ་ང་ཚོ་གི་འདི་བིར་གྱི་ཡུལ་ལྗོངས་འདི་སྟོན་འོང་ར། ང་ཚོ་གཉིས་ཝོག་བྱས་ཏེ་ཡུལ་ལྗོངས་བྱས་ད་འདི་གཉིས་བིར་བོད་པ་གཞིས་ཆགས་བིར་ནས་མ་བིར་རོཌ་བར་དུ་གོམ་པ་རྒྱག་ས་འདི་རེད་འདི་ནི་མ། རེད་རེད་རེད། སྐྱིད་པོ་ཨོ་ཁེ་རེད། མཇལ་སྟོན་འོང་ར། རེད་རེད། ད་ང་ཚོ་གཉིས་བྷས་ནང་འགྲོ་ར་སྟོན་གོ། བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་། གཅིག་གཉིས་གསུམ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཐབས་དང་ང་ཚོ་ནི་བྷས་སི་ཊེན་ནང་སྒུག་ཡོད་ར། སྔོན་མ་སྔོན་མ་ང་ཚོ་སྒུག་ཡ་བྷས་སི་ཊེན། དེ་བི་རོ་ཌི་རེད། དེ་བི་རོ་ཌི། དེ་བྷས་སྒུག་ས་ཡ། བྷས་སྒུག་དེ་ཡ། ཨོ་སྔོན་མ་བྷས་སྒུག་ས་ཡ་གོ་བསྟོད། དེང་སང་ཡར་གི་དེ་སྟན་ས་ཞིག་བྷས་སི་ཊེན་ལ་མ་སྒུག་ནི་མང་པོ་དཔེ་ཆ་རེད། བྷས་སི་ཊེན་ལ་སྒུག་དེ་ར། བྷས་སི་ཡང་ལས་ཡོད་མ་རེད་ད་ར། བྷས་མ་སྒུག་ནི་བྷས། ཨི་མ་ལི་ར་མན་ཌི་སའིཌ་ནས་མ། ད་མ་འགྲོ་ཡ་རེད། བྷས་སི་ཊེན་ལ་སྒུག་དེ་ལས་ཅང་ཡོད་མ་རེད་ཡ། ཡོད་མ་རེད། མ་སྒུག་དེ་ག་དེ་མང་ཞིག་འགྲོ་རེད་བྷས་ཡ། ད་མགྱོགས་པོ་ལས་ཤོག་ལས་བྱ། ཆུ་ཚོད་མགྱོགས་པོ་ལས་བྱ། མང་པོ་དཔེ་སྒུག་ཡིན། མང་པོ་དཔེ་སྒུག་ཡིན་ར། ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་ཏན་ཏན་ཡིན་ཆོས་གོ་ཚང་མ་ཉིན་དུ་ལྟོ་ཡོད་ར་ཡོད། བྷས་ལས་བྷས་དེ་ད་ཚང་ཁ་ཁྱོད་འགྲོ་འགྲོ་འགྲོ། ཁྱོད་དེ་མ་ཐོན་ལས་དེ། བྷས་ལས་སོང་བྷས། ཡ་འཛུལ་ཡ་ཚེ་རིང་། ཨ་ལས་བབས་ཉེ་མང་པོ་བེད། ཤོག་ཤོག་ཤོག་ཨ་ཡོ་ཨ་ཡོ། ནས་བྷས་ནི་ལས་ད། འགོ་ཚུགས་རྒྱག་བར་ད་ཡང་དེ། ལུང་ལུང་ཁུ་ལ་ནི། ཨོ་ཨོ། དེ། ད་བྷས་ན་ལས། བྷས་མེ་ཨ་ག་ཡ། ད་ནི་བྷས་བེ་ཇི་ན་བ་འགྲོ་ཡ། དེ། བྷས་སྤེ་ཤལ་ནི། རིང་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 ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཉིན་ཀང་ར་སླེབས་ཚར་ཡིན་ར། ཨ་ནི་མོ་ཊ་ཤོ་རུམ་ལ་སླེབས་ཚར་ཡིན། ཨ་ནི་མོ་ཊ་བཟོ་ཚར་ཞིག་ར། ཨ་ནི་མདང་དགོང་ཁོང་ཚོ་ཆུ་ཚོད་3་པ་ལ་བཟོ་ཞིག་ར། ཨ་ནི་འདི་བསྟན་ད། ཨ་ནི་མཉམ་དུ་མོ་ཊ་ཀ་ལཆ་གསར་པ་དང་ཨ་ནི་ཚང་མ་ག་ར་ཨ་ནི་བྷི་རེག་དང་ཚང་མ་ཡ་གསར་པ་ག་ཞིག་ར། ཨ་ནི་ཨོ་སྤེ་ཤལ་མང་པོ་འགྲོ་ཞིག་ར། ཨ་ནི་འདི་ཆེ་ས་ར། ཨ་ནི་འདི་ག་ལ་དེ་མོ་ཊ་གསར་པ་སོགས་ཆུ་ལ་བཀྲུས་ཞིག་ར། མཉམ་དུ་ཁ་སང་ང་ཚོ་འདི་མོ་ཊ་འཁོར་ལོ་འདི་བི་གསར་པ་བརྗེ་པོ་ལོག་ཚར་ར་ཡ། འདི་སྔོན་ལ་འཁོར་ལོ་གན་ཇ་རེད། མདུན་འཁོར་ལོ་ཡ། ཨ་ནི་ད་དེ་འཁོར་ལོ་གཉིས་ཆ་ང་ཚོ་གཉིས་གསར་པ་ག་རེད། ད་ང་ཚོ་གཉིས་མོ་ཊ་ནང་འཛུལ་དགོས་ར། མོ་ཊ་ག་འདྲ་འདུག་བཏང་བ། ཨོ་ཁེ། ནས་མོ་ཊ་ཕྱི་ལོགས་ལ་བཞག་ཞིག་ར། ཁོང་ཚོ་ཡང་སར་བིས་བྱེད་ས་འདུག་ཕྱི་ལོགས་བཞག་ཞིག་ད། ནས་ཁོང་ཚོ་མདང་དགོང་ཆུ་ཚོད་3་པ་ལ་ཁོང་ཚོ་གི་འདི་བཟོ་ད། ཨ་ནི་ང་ཚོ་ཆུ་ཚོད་ཡག་དགོང་དག་འགྲོ་ཟེར་ར། འདི་ཟེར་ནས་ནི་ད་ཡ་ར་མ་ཟེར་ར། ཚང་མ་གར་ས་ཡ་ལ་འདི་ན་ལ་ཞིག་འདུག་ཡ། འོ་འདི་ན་ཚང་མ་ལ་ཞིག་འདུག་ཡ་ཁོ་རང་ཚོ་ཡ། ཡ་ཡ་ད་འདི་སྐར་མ་གཅིག་འདུག་སེ་མ། ཁྱོད་རང་སྐད་ཆ་བཤད་ད་འོ། འོ་ཡ་ནི། ཨོ་ཁེ། ད་ང་གཉིས་མོ་ཊ་ནས་བཟོ་ཚར་འདུག་ར། མོ་ཊ་བཟོ་ཚར་རེད། དེ་བྱེད་དེ་དགོས་སུ་ད་ཨ་ནི་ག་ལེ་ཊརན་བྱེད་དགོས་ར། ཡང་དེ་ཚེ་ང་གི། ཨོ་ཡ་གི། སི་པི་ཌི་དེ་གི། མོ་ཊ་ཀ་ལཆ་ག་ལེ་ང་ར། ནམ་རྒྱུན་དེ། ཀ་ལཆ་ཡས་དེ་དོ་ག་རེ། ཀ་ལཆ་ག་ལེ་མ་གཏོགས་ང་ཡ་མི་འདུག་ད། ག་ལེ་ང་། དོ། འདུག་ད་གི། ཀ་ལཆ་འདི་ངས་འདི་ག་རེ་ཀ་ལཆ། ཀ་ལཆ་ཡས་འདི་ཆ་ཤི་ད། ཨུ་ཧ་མ་འགྲོ། ཁྱེད་ཚ་རོགས་བྱས་ཏེ་ཇི་ཡིན་རུང་མ་རེད། མ་རེད། ཀ་ལཆ་ཡས་འདི་འདུག་ག་རེ། གསར་པ་ར། རེད་རེད་རེད་རེད། ཀ་ལཆ་ཏིས་ལེར་འགྲོ་རོགས་ཡ། འདི་གང་ཤེས་འདི་འདུག་པ་ཆེ་ད། ཨ་ལས་དེ་འདྲ་བ་ཡིན་ས་ར་དེ། ངས་ཁྱེད་ཚ་རོགས་མཐོང་སོང་། ག་འདྲ་བྱེད་འདུག་དྲན་སོང་། ཨེ་ཏིང་ཏིང་བྱེད་གོ། མོ་ཊ་ཡག་པོ་བཟོས་ཟེར། ཡ་ཡ་ནི། ཏིས་ཊེསི་ཅིག་བྱེད་གོ་ར། ཨ་རེད་ཊེསི་བྱེད་ད། ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་མ་རིན་ཌ་སླེབས་ཚར་ཡ་ར། ཨ་ནི་མོ་ཊ་ཧང་སང་ཡག་པོ་བཟོ་ཡི་འདུག་མོ་ཊ། ད་ལྟ་ང་ཚོ་གི་མོ་ཊ་ཐོག་ལ་འགྲོ་རྒྱུ་དེ་ཡག་པོ་དཔེ་བཟོ་འདུག་ར། ཨ་ནི་དེ་ལ་ང་ཚོ་ད་ཉིན་གུང་ཁ་ལག་ཟ་འདོད་ཡོད་དེ། ཉིན་གུང་ཁ་ལག་ག་རེ་ལབ་ན། ཉིན་གུང་ཁ་ལག་ཤ་མེད། ཤ་མེད། དེ་རིང་འདི་ལ་ཤ་མེད་ལ་མ་ཞིག་མི་འདུག་ཨ། ཅི་ད་ནི་དེ་རིང་ང་ནི་ཤ་མེད་ཟ་ཡ་ཡིན་པ། ཤ་མེད་ཏག་ཏག་ར། ག་ཅི་ལབ་ན་གཟའ་མིག་དམར་ར་དེ་ཟེར་ནས་ཤ་བཏང་གི་མི་འདུག་འདི་ཟེར་ནས་ནི། ཤ་མེད་ཞིམ་པོ་རེད་ད། ང་ཚོ་མོ་ཊ་འདི་ག་རེ་ཚིག་རེད། ཀི་ལ་སི་ཚིག་རེད། ང་འདི་དྲན་པ་བརྗེད་འགྲོ་འདུག་ཀི་ལ་སི་ཚིག་རྒྱུ་འདི་ཡག་པོ་དཔེ་བཟོས་འདུག་གསར་པ་འགའ་ར། འདི་ག་ལ་གཞན་པ་མང་པོ་དཔེ་ལས་ཤིག་ད་མོ་ཊ་གསར་པ་འགྲོ་བཟོ་ཚར་ཤག་ཨ་ནི་འཁོར་ལོ་ནི་ང་ཚོ་གཉིས་གར་ཤོད་ར། ག་ཡོད་རེད། གསར་པ་གསར་རྐྱང་འགྲོ་ཆགས་ཤག་མོ་ཊ་ཡ་འགྲོ་ར། འདི་ག་ཤུགས་དགོས་དེ་ལོ་བ་རེད། ཤུགས་ལོ་བ་རེད་ཤག་ཀི་ལ་སི་ཏིས་ལོ་ན་ཏིག་ཏིག་འགྲོ་གི་འདུག་ཡག་པོ་འདུག་ཨོ་ཁེ། ད་དེ་ལ་ཁ་ལག་ཟ་ས་ཡག་ཤོས་དེ་ལ་རེད་ཡ། ཤ་ཡོད་ཟ་ཡ་རེད། དེ་རིང་ཤ་ཡོད་མི་འདུག་ཤ་མེད་ཟ་ཡ་རེད། ང་ཚོ་ཤ་མེད་ཟ་བ་ལ་ཡིན་པ་ཐམས་ཅད། དེ་ད། ར་ཇ་མ། འབྲས། ནི་ཨ་ལས་ཟ་ཡ་རེད་ཡ། ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་སྤྲོ་བ་ཡོད་རེ་བ་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཡ། ཡ་ཡ་དེ་རིང་ཨ་ནི་དེ་སེམས་པ་དགའ་དེ་ད་མོ་ཊ་ཡག་པོ་བཟོ་ས་ད་ཊེན་ཤན་ཅིག་མེད་པ་བཟོ་ས་ར། ཊེན་ཤན་ཅིག་མེད་པ་ཆགས་ས་ར། ཨ་ནི་སྐྱིད་པོ་འདུག་ཡ། ད་ལས་ཀ་ག་རེ་བྱས་ན་ཡང་ཞེད་པ་བྱས་ཡོད་ར་ར། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་དེ། ཁོ་རང་པའི་དགའ་དེ་ཤི་དགའ་ས། ལས་ཀ་ཚར་ར་འགྲོ་སྐྱིད་པོ་ད་ཡ། འདི་ཁོབ་ལ་ཅི་ནས་འབྱུང་གི་ར། ཁ་ལག་ཟ་ན་བྲོ་བ་ཆེ་ཡ་རེད། ཨ་རེད། ཁ་ལག་ཟ་ན་སེམས་པའི་སྒོ་མ་ལ་ཟ་ཚ་ཡིན་ས། རེད་རེད་རེད། ཨོ་ཀེ། ཡ་ཡ་སྟོན་གི་སྟོན་གི་བྱེད་དགོས།